གཟའ་ཕུར་བུར་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་ཨི་ཇིབ་ལ་ཕེབས་ནས་རྒྱལ་ཁབ་དེའི་ཕྱི་སྲིད་བློན་ཆེན་ས་མེ་ཤུག་རི་དང་མཇལ་འཕྲད་གནང་རིང་། ཨི་ཟི་རལ་དང་ཧ་མ་སིའི་དམག་འཁྲུག་ཁྲོད་དུ་འཕྲལ་སེལ་རིང་མེ་འཕེན་མཚམས་འཇོག་ཡོང་ཐབས་དང་། གྷ་ཛ་ནང་བཙན་ཁྲིད་བྱས་པའི་མི་རྣམས་གློད་གྲོལ་ཐོབ་རྒྱུ། ཕ་ལེ་སི་ཐན་བ་རྣམས་ལ་དགོས་མཁོ་ཤིན་ཏུ་ཆེ་བའི་རོགས་རམ་དངོས་ཟོག་སྐྱེལ་འདྲེན་ཐུབ་རྒྱུར་གྲོས་བསྡུར་གནང་བ་རེད་འདུག་ཨི་ཇིབ་ཀྱི་ཕྱི་སྲིད་བློན་ཆེན་ཤུག་རི་ཙམ་མ་ཟད། སྲིད་འཛིན་ཨབ་ཏེལ་ཧྥ་ཏཱ་ཨལ་སི་སི་དང་མཇལ་འཕྲད་གནང་སྐབས་ཉུང་མཐར་ཟླ་བ་གཅིག་དང་ཕྱེད་ཀའི་རིང་དམག་འཁྲུག་མཚམས་འཇོག་བྱེད་རྒྱུ། བཙོན་པ་ལྷག་མ་ཚང་མ་གློད་རྒྱུའི་སྐོར་གྲོས་བསྡུར་གནང་བ་རེད་འདུག་ཨ་རིའི་ཕྱི་སྲིད་འགོ་ཁྲིད་མཐོ་ཤོས་ཀྱིས་དཀྱིལ་ཤར་གྱི་དམག་འཁྲུག་གི་བར་འདུམ་གནང་གི་ཡོད་པ་དང་འབྲེལ། ཇོར་ཌན་དང་སའུ་ཏི་ཨ་རེ་བི་ཡ། ཁ་ཏར། ཨ་རབ་ཨེ་མི་རེ་ཊསི་རྒྱལ་ཁབ་བཅས་ཀྱི་སྐུ་ཚབ་རྣམ་པ་དང་ཨི་ཇིབ་ནང་ལ་མཇལ་འཕྲད་གནང་ཡོད་པ་རེད། ཨི་ཟི་རལ་དང་ཧ་མ་སི་ཕྱོགས་གཉིས་ཀ་ནས་ངོས་ལེན་བྱེད་ཐུབ་རྒྱུའི་གྲོས་འཆར་ཞིག་བཏོན་ཐུབ་ཆེད། ཕྱོགས་གཉིས་དབར་ལ་ཐད་ཀར་མ་ཡིན་པའི་གྲོས་མོལ་ལ་བར་འདུམ་གནང་མཁན་རྒྱལ་ཁབ་མང་པོའི་སྐུ་ཚབ་རྣམས་ཀྱིས་བདུན་ཕྲག་མང་པོར་གྲོས་མོལ་གནང་བཞིན་ཡོད་པ་རེད། གཟའ་ཕུར་བུར་གྷ་ཛ་ནང་མུ་མཐུད་དུ་འཁྲུག་འཛིང་བྱུང་འདུག་ལ། ཨི་ཟི་རལ་གཞུང་གིས་གྷ་ཛ་གྲོང་ཁྱེར་གྱི་ཨལ་ཤི་ཧྥ་སྨན་ཁང་ཉེ་འགྲམ་དུ་གནམ་ས་གཉིས་ཐོག་ནས་དམག་གི་ལས་འགུལ་སྤེལ་བཞིན་ཡོད་པ་ངོས་ལེན་དང་། དྲག་སྤྱོད་པ་160་ལྷག་བསད་པ་ཡིན་ཚུལ་བརྗོད་འདུག་ཨལ་ཤི་ཧྥ་སྨན་ཁང་ནི་གྷ་ཛ་ནང་ནད་པར་ལྟ་སྐྱོང་བྱེད་ཐུབ་མཁན་གྱི་སྨན་ཁང་གྲས་ཤིག་ཆགས་ཡོད་པ་རེད། ཡང་ཧ་མ་སི་ཚོགས་པས་ཨལ་ཤི་ཧྥ་སྨན་ཁང་ལ་ཨི་ཟི་རལ་གྱི་དམག་མི་ཚོས་ནད་པ་དང་སྨན་ཁང་གི་ལས་བྱེད་བཅུ་གྲངས་མང་པོ་སྲོག་ཐོག་བཏང་བ་ཚུན་ཁྲིམས་འགལ་བྱས་ཡོད་རེད་ཅེས་སྐྱོན་འཛུགས་བྱས་འདུག་དེའི་རིང་ལ་ཨ་མི་རི་ཀས་འཕྲལ་སེལ་རིང་མེ་འཕེན་མཚམས་འཇོག་བྱེད་དགོས་པའི་གྲོས་འཆར་ཞིག་མཉམ་འབྲེལ་རྒྱལ་ཚོགས་ནང་གསར་དུ་བཏོན་པ་རེད་འདུག་དེ་སྔོན་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་ནང་ལ་དེ་འདྲའི་གྲོས་འཆར་བཏོན་པའི་སྐབས་ལ་ཨ་མི་རི་ཀས་བཀག་འགོག་གནང་ཡོད། འོན་ཀྱང་ཨ་མི་རི་ཀས་བཏོན་པའི་གྲོས་འཆར་གསར་པ་ནང་ལ་བརྟན་པོར་གནས་ཐུབ་རྒྱུའི་འཕྲལ་གྱི་མེ་འཕེན་མཚམས་འཇོག་བྱས་ཏེ། མི་མང་ལ་སྲུང་སྐྱོབ་དང་དེ་ཁུལ་དུ་རོགས་རམ་སྐྱེལ་འདྲེན་ཐུབ་དགོས་རྒྱུ་གསལ་ཡོད་པ་རེད། གྲོས་འཆར་ལ་འོས་འཕེན་མེད་ཀྱང་གྲོས་འཆར་དེས་བརྡ་ལན་ནུས་པ་ཆེན་པོ་གཏོང་གི་ཡོད་རེད་ཅེས་ཨི་ཇིབ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་སའུ་ཏིའི་གསར་ཁང་ཨལ་ཧ་དཱཐ་ལ་འགྲེལ་བརྗོད་གནང་འདུག་ཧ་མ་སི་ཕྱོགས་ནས་བཏོན་པའི་མེ་འཕེན་མཚམས་འཇོག་དང་བཙོན་པ་གློད་གྲོལ་རོགས་རམ་སྐྱེལ་འདྲེན་གྱི་གྲོས་འཆར་ལ་ཨ་མི་རི་ཀ་དང་ཨ་རབ་རྒྱལ་ཁབ་ཁག་གི་སྐུ་ཚབ་རྣམས་ཀྱིས་གྲོས་བསྡུར་གནང་ཡོད། ལེ་པ་ནོན་ནས་ཧ་མ་སི་མི་སྣ་ཞིག་གིས་གྲོས་འཆར་ལ་ཨི་ཟི་རལ་གྱི་ཡ་ལན་རྣམ་འགྱུར་ཡག་པོ་མི་འདུག་ཟེར་བ་དང་། དེ་ནི་གོམ་པ་རྒྱབ་བཤིག་བརྒྱབ་པ་ཆགས་ཡོད་ཅེས་བརྗོད་འདུག་ཨ་མི་རི་ཀ་ནི་ཨི་ཟི་རལ་གྱི་རྒྱབ་སྐྱོར་ཆེ་ཤོས་གནང་མཁན་ཞིག་ཡིན་ན་ཡང་། གྷ་ཛའི་ས་གནས་གཞན་ནས་བྲོས་བྱོལ་བྱེད་ཡུལ་མི་འབོར་ས་ཡ་1་ལྷག་ཡོད་པ། ལྷོ་ཕྱོགས་གྲོང་ཁྱེར་ར་ཧྥ་ནང་ལ་ས་ཐོག་ལ་དམག་མི་བཏང་སྟེ་དམག་གི་ལས་འགུལ་སྤེལ་རྒྱུ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་ཧ་མ་སི་རྩ་མེད་བཟོ་རྒྱུའི་ལམ་གཅིག་ལས་མེད་པ་དེ་བརྩི་བཞིན་ཡོད། འོན་ཀྱང་ཨ་མི་རི་ཀས་ཨི་ཟི་རལ་གྱི་དམིགས་ཡུལ་ལ་རྒྱབ་སྐྱོར་གནང་གི་ཡོད་ཀྱང་། མི་སེར་དཀྱུས་མ་མང་པོ་ཤི་རྨས་བཟོ་རྒྱུའི་ཉེན་ཁ་ཡོད་པའི་ཐབས་ལམ་ལ་མཐུན་གྱི་མེད་པ་རེད་འདུག་དམག་འཁྲུག་རྐྱེན་གྱིས་མི་མང་སྲོག་ཤོར་རྒྱུ་དང་གསོན་པོར་ལྷག་མཁན་རྣམས་ལ་སྡོད་ས་མེད་པའི་ཐོག་ལ་བཟའ་འཐུང་མི་འདང་བའི་དཀའ་ངལ་ཆེན་པོ་ལྷག་སྟེ། མུ་གེ་ལྷག་རྒྱུའི་ཉེན་ཁ་ཆེན་པོར་གྱུར་ཡོད་པར་བརྟེན། པེ་ལེ་སི་ཐན་གྱི་སྐྱབས་བཅོལ་བའི་ཆེད་དུ་བཙུགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངལ་སེལ་རོགས་རམ་ལས་ཁུངས་ཀྱི་འགན་འཛིན་ཧྥི་ལིབ་ལ་ཛེ་རི་ནི་ཡིས་བདུན་ཕྲག་འདིར་དམག་དཔུང་གི་མཐའ་བསྐོར་རྒྱུ་དང་ལྟོགས་པ། ནད་བཅས་རྒྱུ་རྐྱེན་གཙོ་བོ་གསུམ་ལ་བརྟེན་ནས་གྷ་ཛ་ནང་མི་མང་པོའི་སྲོག་ཤོར་རྒྱུའི་ཉེན་ཁ་ཡོད་རེད་ཅེས་བརྗོད་འདུག་དེའི་རིང་སའུ་ཏི་གཞུང་གིས་རྒྱལ་ཚོགས་ཀྱི་ལས་ཁུངས་དེར་ཌོ་ལར་ས་ཡ་40་རོགས་རམ་གནང་རྒྱུ་གསལ་བསྒྲགས་གནང་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།